སྲིད་འཛིན་ཇོ་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གི་གསང་བའི་སྙན་ཐོ་ཁག་ཅིག་གཟའ་མིག་དམར་ལ་ཡོངས་བསྒྲགས་གནང་སོང་། ཨུ་རུ་སུའི་ཆབ་སྲིད་ནང་གི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སི་ན་ཝལ་ནི་ལ་ན་ནིང་དུག་དེ་ཨུ་རུ་སུའི་གཞུང་གིས་ཇི་ལྟར་བཏང་པ་བསྟན་པའི་གསང་བའི་སྙན་ཐོ་རེད་འདུག་དེ་ལྟར་ཡོངས་བསྒྲགས་དང་བཅས་ཨུ་རུ་སུའི་མཐོ་རིམ་གཞུང་ཞབས་བདུན་ཙམ་དང་ཉམས་ཞིབ་ལས་ཁུངས་གཅིག་དང་བཟོ་ཚོང་ཁང་13་ཙམ་ལ་ཁེ་ཕན་བཅད་པའི་ཉེས་ཆད་གཏོང་རྒྱུ་ཨ་རིས་གསལ་བསྒྲགས་གནང་སོང་། ཉེས་ཆད་དེ་ཚོ་ཡུ་རོབ་མཉམ་འབྲེལ་དང་དབྱིན་ཡུལ་ལྷན་ལ་འགྲིག་ནས་གནང་པ་ཞིག་རེད་འདུག་སྟེ། ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་པུ་ཏིན་གྱི་ནང་མ་གཏེར་དཔོན་ལ་ཉེས་ཆད་བཏང་མི་འདུག Russia is a huge country. It has a lot of ways to influence the events. ཨུ་རུ་སུ་རྒྱལ་ཁབ་ཆེན་པོ་རེད། དེས་འཛམ་བུ་གླིང་གི་གང་སར་ཤུགས་རྐྱེན་གཏོང་སྟངས་ཐབས་ལམ་མང་པོ་ཡོད་རེད། དེར་བརྟེན་སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་གནང་ཐུབ་པ་དེ་བརྡ་གཏོང་རྒྱུ་དེ་ཡིན་ས་རེད། དངོས་ཡོད་ལ་ཁྱད་པར་གཏོང་གི་མ་རེད་དེ་བརྡ་ཆེན་པོ་རེད་གསུང་གི། ཡིན་ནའི་ཨ་རིའི་གཞུང་གིས་ཉེས་ཆད་དེ་ཚོ་བརྡ་གཅིག་པོ་མ་རེད་གསུང་གི། Russia is a P5 plus one partner. They were as we pursued the ཨུ་རུ་སུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་དྲུག་ནས་གཅིག་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་སྡོམ་གྱི་རྒྱལ་སྤྱིའི་ཆིངས་ཡིག་བཞག་མཁན་ནས་གཅིག་རེད། ཆིངས་ཡིག་དེར་མདུན་སྐྱོད་བྱུང་ན་ཨུ་རུ་སུ་ནི་མཉམ་ལས་བྱེད་མཁན་ལྟེ་བ་གཅིག་ཆགས་ཀྱི་རེད་ཞུས་ཙང་། ཨུ་རུ་སུ་དང་ཨ་རིའི་བར་ལ་མ་མཐུན་པ་དང་མ་འཆམ་པ་ཡོད་རེད། ཡོད་རེད་དེ་ཨ་རིའི་དོན་དག་བསྒྲུབ་རྒྱུར་ཨུ་རུ་སུ་དང་ཡང་མཉམ་ལས་བྱ་རྒྱུའི་གནད་དོན་ཡོད་གསུང་གི། ཨ་རིའི་སྲིད་འཛིན་ཟུར་པ་ཁྲམ་དང་མི་འདྲ་བ་ཞིག་གི་ངང་ལ་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ཟླ་བ་སྔ་མར་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་བཀའ་མོལ་གནང་དུས། དྲ་ཐོག་གི་གཏོར་བཅོམ་དང་ཨུ་རུ་སུའི་གཞུང་གིས་སོ་སོའི་མི་མང་ལ་དུག་གཏོང་རྒྱུ་དང་། ཨ་རིའི་རྒྱལ་ཁབ་ཀྱི་འོས་བསྡུ་ལ་ཨུ་རུ་སུས་ཐེ་ཇུས་བྱེད་རྒྱུ་སོགས་ལ་ཨ་མི་རི་ཀས་སྣང་མེད་གནང་གི་མེད་གསུངས་ཡོད་རེད་དེ། སྲིད་འཛིན་བྷའི་ཌེན་གྱིས་སྲིད་ཇུས་འཛིན་དུས་ཨ་རི་དང་ཨུ་རུ་སུའི་ཐུན་མོང་གི་དོན་དག་སྒྲིག་རྒྱུར་འབྲེལ་ལམ་བསྐྱང་དགོས་པའི་དགོས་པ་ཡོད་པ། This includes arms control, you know, a positive. མཚོན་ཆའི་སྟངས་འཛིན་དང་གོ་ལའི་བྱང་སྣེའི་ཁོར་ཡུག་གོ་ལའི་གནམ་གཤིས། སི་རི་ཡ་སོགས་པ་ཨ་རི་དང་ཨུ་རུ་སུ་གཉིས་ཀའི་དམག་ཡོད་སའི་ཁུལ་གྱི་གནད་དོན་ལ་སོགས་པ་དོན་དག་མང་པོ་ཞིག་གི་ཐད་ལ་ཨུ་རུ་སུ་དང་ཨ་མི་རི་ཀས་མཉམ་ལས་གནང་དགོས་ས་ཡོད་རེད། དེར་བརྟེན། སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་མཉམ་ལས་གནང་དགོས་ས་ལ་མཉམ་ལས་གནང་པ་དང་ཆབས་ཅིག་ལ། རྒྱལ་སྤྱི་སྤྱི་པའི་སྒྲིག་ལམ་ཐད་ལ་གསལ་པོ་བཟོ་ཐབས་གནང་གི་ཡོད་རེད་བསམ་གྱི་ཞེས་དབྱེ་ཞིབ་གནང་གི། ད་ལྟ་ཨུ་རུ་སུའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སི་ན་ཝལ་ནི་ནི་རྒྱལ་ས་མོ་སི་ཀོ་ཡི་ཀི་ལོ་མི་ཊར་100་ཙམ་གྱི་ས་ཐག་ཏུ་ངལ་རྩོལ་སྐུལ་སའི་བཙོན་ར་ཞིག་ཏུ་ཟླ་བ་སྔ་མ་ནས་བཙོན་འཇུག་འོག་ཡོད་པ་རེད། བཙོན་འཇུག་དེ་ནི་པུ་ཏིན་གྱིས་རང་གི་དགོས་མཁོ་བསྒྲུབ་རྒྱུའི་སྲིད་དོན་འཁྲབ་པའི་མ་ཉེས་ཁ་གཡོག་ཡིན་པ་ན་ཝལ་ནིས་གསུངས་པ་མ་ཚད། ཁྲིམས་གཅོད་དེའི་སྐབས་སུ་ཨུ་རུ་སུའི་རྒྱལ་ཡོངས་ནས་ཁོང་གི་རྒྱབ་སྐྱོར་བ་སྟོང་ཚོས་ཨུ་རུ་སུའི་གཞུང་ལ་ངོ་རྒོལ་བྱས་སོང་། ཨ་རི་དང་ནུབ་ཕྱོགས་ཀྱིས་བཏང་པའི་ཉེས་ཆད་དེ་ཚོ་སྙིང་པོ་མེད་ལུགས་བརྗོད་བཞིན་དུ་འཁོན་ལན་སློག་རྒྱུ་ཁ་ས་ཨུ་རུ་སུའི་གཞུང་གིས་ཡོངས་བསྒྲགས་བྱས་སོང་།